ཡང་བལ་ཡུལ་གྱི་ནང་ལ་བཙན་བྱོལ་བོད་མི་རྣམས་ཀྱིས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བསྐྱར་དུ་ངོ་རྒོལ་སྐད་འབོད་ཤུགས་ཆེ་བྱས་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཚེས་4ཉིན་མོ་བལ་ཡུལ་གྱི་ནང་ལ་བཙན་བྱོལ་བོད་མི་རྣམས་ཀྱིས་རྒྱལ་ས་ཁཱཐ་མན་ཌུའི་ནང་རྒྱ་ནག་གཞུང་གི་ལས་ཁུངས་ཀྱི་མདུན་དུ་བསྐྱར་དུ་ངར་ཤུགས་ཆེ་བའི་ངོ་རྒོལ་སྐད་འབོད་ཞིག་བྱས་པའི་རྗེས་ལ། བལ་པོའི་བདེ་འཇགས་ཉེན་རྟོག་པས་བོད་མི་མང་པོ་ཞིག་འཛིན་བཟུང་བྱས་ཡོད་པ་རེད། བོད་མི་ཚོས་ལག་ཏུ་བོད་ཀྱི་རྒྱལ་དར་འཁྱེར་ནས་བོད་ལ་རང་དབང་དགོས་པའི་སྐད་འབོད་བྱས་ནས། རྒྱ་ནག་གི་ལས་ཁུངས་དེའི་ཕྱོགས་སུ་འགྲོ་སྐབས་བལ་པོའི་ཉེན་རྟོག་པས་བཀག་འགོག་བྱས་ཡོད་པ་རེད། ཉེ་ལམ་ཕྱི་ཟླ་3པའི་ནང་ལ་བོད་ཀྱི་ནང་ལ་བོད་རྒྱ་ཆེ་མི་མང་གིས་རྒྱ་ནག་གི་དབང་སྒྱུར་གྱི་སྲིད་བྱུས་དེ་ལ་ངོ་རྒོལ་གྱེན་ལངས་བྱས་པ་ནས་བཟུང་། འཛམ་གླིང་གི་ཕྱོགས་མཐའ་གང་སར་གནས་པའི་བཙན་བྱོལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་རྒྱ་ནག་གི་སྤྱོད་ཚུལ་ལ་ངོ་རྒོལ་གྱི་ལས་འགུལ་རྣམ་པ་སྣ་ཚོགས་ཤིག་རྒྱུན་མཐུད་སྤེལ་ཡོད་པ་ལྟར། དམིགས་བསལ་བལ་ཡུལ་གྱི་ནང་ལ་བཙན་བྱོལ་བོད་མི་རྣམས་ཀྱིས་རྒྱ་ནག་ལ་ངོ་རྒོལ་སྐད་འབོད་རྒྱུན་ཆད་མེད་པ་བྱས་ཡོད་པ་རེད། བོད་མིའི་ངོ་རྒོལ་གྱི་ལས་འགུལ་དེ་དག་གི་སྐབས་སུ། བལ་པོ་གཞུང་གིས་རྒྱ་ནག་ལ་ཕོག་ཐུག་མི་ཡོང་བའི་དམ་དོན་གྱི་སྲིད་བྱུས་འདིའི་འོག་ལ། བལ་པོའི་ཉེན་རྟོག་པས་སྐབས་རེ་བོད་མིའི་ཐོག་ལ་དམ་དྲག་བྱེད་སྐབས་ཧ་ཅང་གདུག་རྩུབ་ཆེ་བ་དང་བཙན་ཤུགས་ཆེ་བའི་བྱེད་ཐབས་དེ་དག་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་བལ་ཡུལ་གཞུང་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད།